འདུག། རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་དེ་རིང་གཟའ་ལྷག་པའི་ཉིན་གྱི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྲིད་འཛིན་གྱི་ལས་འགན་གཉིས་པ་བཞེས་པའི་རྗེས་ཀྱི་ཨ་མི་རི་ཀ་གི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྒྱས་འཛོམས་སར་གཏམ་བཤད་དང་པོ་དེ་གནང་བ་དེའི་ནང་གི་གལ་གནད་ཁག་ལ་བསྐྱར་ཞིབ་བྱ་གི་ཡིན། བརྗོད་གཞི་འདིའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བུ་ཆུང་ལགས་ཐོག་མ་འཚམས་འདྲི་དང་སྦྲགས་ནས། ད་མདང་དགོང་དགོང་དག་སྲིད་འཛིན་ཁྲམ་གྱིས་གཏམ་བཤད་རིང་པོ་ཅིག་གནང་ཡོད་པ་རེད། དེ་ལ་བུ་ཆུང་ལགས་ཀྱིས་གསན་གཟིགས་གནང་རྒྱུ་བྱུང་ཡོད་ན། ཨ་ནི་སྤྱིའི་ཆ་ནས་གཏམ་བཤད་ཧྲིལ་བོ་ག་འདྲ་བྱུང་སོང་། སྲིད་འཛིན་གཞན་པ་གི་གཏམ་བཤད་དང་བསྡུར་ན། བུ་ཆུང་ལགས། ལགས་སོ་ལགས་སོ། ད་སོང་ད་འོང་། ད་ལྟའི་གཏམ་བཤད་འདི་ནམ་རྒྱུན་གྱི་གཏམ་བཤད་དང་མ་འདྲ་བ་ཅིག་ཆགས་འདུག་ནམ་རྒྱུན་སྲིད་འཛིན་ཁོ་རང་ཚོ་ལས་ཁུངས་ཞུགས་པའི་སྐབས་ལ་ཡིན་ན་ལོ་གཅིག་གི་གནས་བབ་འདི་ག་འདྲ་ཡིན་མིན་འདི་གྲོས་ཚོགས་ལ་ཅིག་སྙན་ཞུ་ཕུལ་ཡག་གི་ལུགས་སྲོལ་ཅིག་ཡོད། ད་འདི་ད་རིང་འདི་ཆགས་དགོས་མ་གང་ཡིན་ཞུ་ན་སྲིད་འཛིན་གསར་པ་ཐེབས་བྱས་ཟླ་བ་འགའ་ཞིག་ད་ཟླ་བ་གཅིག་ལྷག་ཙམ་མ་ཞིག་ཕྱིན་ཡོད་མ་རེད་བ། ཟླ་བ་གཉིས་ཟིན་མ་ཟིན། དེ་འདྲ་ཡིན་དུས་རྒྱལ་ཁབ་ཀྱི་གནས་བབ་ཀྱི་གཏམ་བཤད་བྱེད་དགོས་པ་ཡིན་པ་ཡིན་པས་ནས། 1980་གྲངས་ནས་བྱས་ཏེ་ལམ་སྲོལ་ཅིག་བྱས་སྲིད་འཛིན་གསར་པ་དེ་ཐེབས་པས་ན་ཁོང་གིས་ཅིག་གྲོས་ཚོགས་ལ་བཀའ་མོལ་གསུང་ཡག་གི་གོ་སྐབས་ཅིག་བཞེས་གནང་དགོས་འདིའི་ཆ་ཤས་བཟོ་འདྲ་ཆགས་ཏེ། དེ་འདྲ་ཡིན་དུས་སྲིད་འཛིན་ཀྲམ་ལྟ་བུ་ཡིན་པས་ན་ཁོང་གིས་ཅིག་བཀའ་མོལ་དེ་ཁྱོན་ཡོངས་ཀྱི་སྒྲོམ་གཞི་ནང་གཅིག་ནས་ཁོང་གིས་འདས་པའི་ཉི་མ་40་གྲངས་ནང་ལ་བྱས་རྗེས་དེ་ཚོ་ངོ་སྤྲོད་ཞུ་ཡ་གཅིག་དང་། གཉིས་ནས་དེ་ཚོའི་འགན་འཁྱེར་མཁན་གྱི་ད་བློན་ཆེན་གྱི་ལྷན་ཚོགས་ཀྱི་བློན་ཆེན་རྣམ་པ་རེད། ད་ག་ནང་བཞིན་དེ་སྐུ་ཞབས་ཨེ་ལོན་མཱ་སིག་ལྟ་བུ་ཁོང་ཚོ་ད་གྲོས་ཚོགས་ལ་ངོ་སྤྲོད་བྱེད་ཆ་གང་ལྟར་ཁོང་ཚོའི་བརྒྱུད་བྱས་ཨ་མི་རི་ཀ་སྐྱོང་ཡག་གི་ཆ་ཞིག་ཡིན་པ་དང་། ད་ག་ནང་བཞིན་ཁོང་གིས་གནང་བ་དེ་ཚོ་ཚང་མ་དེ་སྔའི་ཅིག་བྷའི་ཌེན་སྲིད་གཞུང་ཁོང་ཚོས་ཀྱི་མ་འཇོན་པའི་གནས་ཚུལ་དེ་ཚོ་ད་བཟོ་བཅོས་རྒྱག་གི་ཡོད་པའི་རྣམ་པ་བཟོ་རུ་གང་ལྟར་ངོ་བོ་འདི་འདྲ་བཟོ་སྟོན་ཅིག་ཅིག་དེ་སྔ་མ་བྱས་པ་ཅིག་ད་ཁོང་གིས་གནང་དགོས་ཀྱི་ཡོད་པ་དང་ཁོང་གིས་གནང་གི་ཡིན་པའི་ཅིག་གཏམ་བཤད་སྒྲོམ་གཞི་འདི་རེད། ད་གཏམ་བཤད་ཀྱི་ནང་ལ་གཏམ་བཤད་དེ་ཕལ་ཆེར་ཆུ་ཚོད་1་དང་སྐར་མ་40་ལྷག་བྱས་སོང་། ད་སྲིད་འཛིན་མང་པོ་གི་ནང་གི་གྲོས་ཚོགས་ནང་གི་གཏམ་བཤད་རིང་ཤོས་དེ་ལ་བརྩི་གི་འདུག་ཨ་ནི་ད་གཏམ་བཤད་ཀྱི་ནང་ལ་རྒྱལ་ནང་གི་གནས་ཚུལ་གཙོ་བོ་བཟུང་བྱས་ད་ཞུ་མང་པོ་ཅིག་གསུངས་སོང་། བུ་ཆུང་ལགས་ཀྱིས་དོ་སྣང་བྱུང་བ་གི་ནང་ལ་གང་གང་ཅིག་གལ་ཆེན་པོ་མཐོང་སོང་། ད་དྲང་པོ་ཞུས་པ་ཡིན་ན་ཉེ་བའི་ཆར་ཁོང་གིས་ད་ཀྲམ་སྲིད་གཞུང་གི་སྐོར་བཀའ་མོལ་གསུང་ཕྱོགས་དང་དེ་ཚོ་ཚང་མ་ཅིག་གཟིགས་མཁན་ཅིག་ཡིན་པ་ཡིན་ན་གསར་པ་ཞེ་དྲག་རང་བྱས་མེད་པ་སོགས་ཀྱི་གང་ལྟར་མི་སྣ་འགའ་ཤས་ཀྱིས་ངོ་སྤྲོད་བྱས་པ་དེ་ཚོ་ད་གསར་པ་ཆགས་ཀྱི་འདུག་དེ་མིན་ད་ལྟ་བར་དུ་ཀྲམ་སྲིད་གཞུང་གིས་ཅིག་ཕྱི་མི་ཨ་མི་རི་ཀ་ལ་ཡོང་ཡག་བཀག་ཡག་གི་གནད་དོན་ཐོག་ལ་ཡིན་པ་ཡིན་ན་རེད། རྒྱལ་ཁབ་ཁག་ལ་དེ་འཕྲལ་གྱི་ཅིག་སྡུག་པོ་ཐོག་ལ་གནས་སྟངས་ལ་འགྱུར་བ་གཏང་གི་ཡོད་པ་སོགས་རེད། གང་ལྟར་དེ་ཚོ་ཚང་མ་ཕྱི་འབྲེལ་གྱི་གནས་ཚུལ་ཐོག་ལ་ཡིན་ནའི་རེད། རྒྱལ་ནང་གི་གནས་ཚུལ་ཐོག་ནས་གང་ལྟར་དེ་ཚོ་ཚང་མ་ཨ་མི་རི་ཀ་དང་པོའི་གི་སྒྲོམ་གཞི་ཆ་ཤས་དེ་དེ་སྔ་ཁོ་རང་གསུང་བཞིན་པ་དེ་ཚོ་བསྐྱར་བཤད་བྱས་པ་སོགས་ཅིག་ཆགས་ཡིན་པ་ཡིན་མིན་ན། ད་དེ་ཚོའི་ཐོག་ནས་ཁོང་གིས་ད་ངའི་བསམ་པར་ཆབ་སྲིད་ཀྱི་དམིགས་ཡུལ་ག་རེ་ཟེར་ན་དམངས་གཙོ་ཚོགས་པས་འཇོན་གྱི་མེད་པ་དང་། དེས་ན་ད་ལྟའི་ཅིག་ང་ཚོ་གྲོས་ཚོགས་ཚོགས་ཁང་ནང་ནམ་རྒྱུན་སྲིད་འཛིན་གྱི་མ་གནང་ཡག་པོ་ལྟ་བུ་ཅིག་ཁོ་རང་གནང་སོང་བ་ཅིག་དམངས་གཙོ་ཚོགས་པ་ཁོ་ན་ཚོའི་འཐུས་མི་དེ་ཚོ་ལ་ཐེར་འདོན་བྱེད་ཆེད་ཁོ་ཚོས་ངས་ཡག་ག་བྱས་པ་ཡིན་ནའི་ཁོ་ཚོས་འདི་དགའ་བསུ་ཞུ་ནུས་ཀྱི་ཡོད་མ་རེད་ལྟ་བུ་བྱས་ཆེད་ཁོ་ཚོ་ལ་མར་ཅིག་དམའ་འབེབས་ལྟ་བུ་བཟོ་འདྲ་ཅིག་བྱུང་ཡ་དང་། གང་ལྟར་ཁོ་ཚོ་ཡོང་རྒྱུའི་འོས་བསྡུའི་ནང་ལ་ཅིག་རྒྱལ་ཁ་ཐོབ་དགོས་ཡོད་ན་ཀྲམ་སྲིད་གཞུང་ལ་རྒྱབ་སྐྱོར་བྱས་ན་ཡག་གི་རེད་མདོག་མདོག་འདི་འདྲ་ཚོར་བ་ཅིག་གསུངས་པ་འདི་ངས་འདི་ཚོར་བ་འདི་བྱུང་། ལགས་སོ་ལགས་སོ། དེ་ནས་ད་ང་ཚོ་ནམ་རྒྱུན་སྲིད་འཛིན་གྱིས་གཏམ་བཤད་བྱས་པའི་རྗེས་ལ་ད་མང་གཙོ་ཚོགས་པ་གི་ངོས་ནས་དེ་ལ་སྲིད་འཛིན་གྱི་སྐད་ཆ་དེ་ཚོ་ག་འདྲ་ག་འདྲ་བྱུང་ཡོད་མེད་ལན་རྒྱག་ཡ་དང་དེ་འདྲའི་གི་ལུགས་སྲོལ་མང་པོ་ཡོད་རེད། ད་མདང་དགོང་ནས་ད་ལྟ་བར་དུ་ད་མང་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མི་སོ་སོ་གི་ངོས་ནས་ཡིན་ན་འདྲ། ད་ཚབ་བྱས་ནས་ཡིན་ན་འདྲ། གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ། དེ་འདྲའི་བརྒྱུད་ལམ་མང་པོ་ལ་གཏམ་བཤད་དེའི་སྐོར་ལ་ད་ཡ་ལན་ལབ་ན་འདྲ། ཡང་ན་དེ་ལ་ད་གང་ལྟར་བསྐྱར་ཞིབ་ཀྱི་གཏམ་བཤད་མང་གཙོ་ཚོགས་པ་གི་ལངས་ཕྱོགས་དང་མཐུན་པ་གི་སྐད་ཆ་མང་པོ་བཤད་གི་འདུག་དེ་ཚོའི་ནང་ལ་བུ་ཆུང་ལགས་ཀྱི་དོ་སྣང་བྱུང་བ་རྒྱབ་འགལ་དང་ཡང་ན་ངོ་རྒོལ་གྱི་གཏམ་བཤད་ག་རེ་ག་རེ་འདུག། ལགས། དེ་གཙོ་བོ་དེ་ སྲིད་འཛིན་ཊྲམ་ནས་གྲོས་ཚོགས་ཅིག་གཏམ་བཤད་གནང་པའི་སྐབས་ལ་ཡིན་པ་ཡིན་ན་དམངས་གཙོ་ཚོགས་པའི་འཐུས་མི་ཁོང་ཚོ་མང་པོ་ཅིག་གིས་ཕྱག་བསྣམས་པའི་ཅིག་ཡིག་བྱང་འདི་ཚོ་ཚང་མ་ནས་གཟིགས་གནང་གི་འདུག་བ། འདི་ཚོ་ད་ཁོང་ཚོས་ཕྱི་ལོགས་ལ་བཀའ་མོལ་གསུངས་པ་གང་ད་ག་རང་གསུངས་སོང་། གཅིག་ནས་ཁོང་ཚོས་ཀྱི་ད་ལྟའི་ཨ་མི་རི་ཀའི་གི་འཕྲོད་བསྟེན་གྱི་གནད་དོན་ཐོག་ལ་མེ་ཌི་ཀེཌ་ཞུ་ཡ་ཅིག་ད་ཅིག་དབུལ་ཕོངས་དང་ཅིག་དངུལ་ཆ་དངུལ་ཕུལ་མ་ཐུབ་མཁན་ཁོང་ཚོ་ལ་འཕྲོད་བསྟེན་གྱི་འགན་སྲུང་གི་གཞུང་ནས་གནང་ཡ་ཅིག་ལས་རིམ་འབྱོར་འདི་ལ་ད་དངུལ་འབོར་ཉུང་རུ་བཏང་ཡ་གི་ཉེན་ཁ་འདུག་བྱས་ཅིག་ཁོང་ཚོས་ཅིག་གསུངས་གནང་བ་འདི་ཊྲམ་སྲིད་གཞུང་ལ་ཅིག་དེ་སྐྱོན་བརྗོད་ཤུགས་ཆེན་པོ་ཅིག་ཁོང་ཚོས་དེ་བྱས། གང་ཡིན་ཟེར་ན་དེ་མང་ཚོགས་དཀྱུས་མ་དེ་ཚོར་ཞེ་པོ་ཅིག་གནད་འགག་ཡོད་པ་སོགས་གཅིག་ཆགས་ཡོད། ད་འདི་ཁོ་རང་ཚོ་ཤུགས་གཉིས་པ་དེ་ད་ལྟ་རང་ཁྱེད་རང་ཚོ་འདི་ནང་བསྟན་གནང་སོང་། ཁྲལ་ཆག་ཡང་དང་ཁྲལ་དང་འབྲེལ་བ་ཡོད་པའི་གནས་ཚུལ། ཁྲལ་ད་གང་ལྟར་ཊྲམ་གྱི་གནང་སྟངས་དེ་ཚོས་ཀྱི་མི་མང་དཀྱུས་མའི་གི་ཁྲལ་དེ་ཤུགས་ཆེ་རུ་འགྲོ་ཡ་དང་ཅིག་མི་མང་རྒྱུ་ཆེ་བ་ལ་ཁྲལ་མར་ཉུང་རུ་བཏང་ཡ་གི་འདི་རིགས་དམིགས་ཡུལ་འདི་རེད་ཤག་སོགས་འདི་འདྲ་གཅིག་རེད། ད་གསུམ་པ་དེ་ལ་ད་གཞུང་གི་འགྲོ་ལུགས་ཐོག་ལ་ཅིག་དོ་ཕོག་བཏང་གི་འདུག་ད་འདིའི་ནང་སྐུ་ཞབས་ཨེ་ལོན་མཱ་སི་ལྟ་བུ་ཁོང་ཚོས་ཐེར་འདོན་བྱས་བྱས་འདི་དང་པོ་ཁོང་ཚོ་ཡིག་ཆ་ཁྱེར་བའི་ནང་ལ་ཡིན་པའི་ནས་མཱ་སི་གི་མཚན་ཅིག་དང་བཏོན་བྱས་འདི་བྱས་འདུག་གང་ལྟར་མཱ་སི་དེ་འོས་འདེམས་བྱས་པའི་ཅིག་ལས་བྱེད་ཅིག་མ་རེད། དེ་དབང་ལྡན་འགན་འཛིན་ཅིག་མ་རེད། དེ་འདྲ་ཡིན་དུས་ཁོང་ལ་དབང་ཆ་དེ་འདྲ་སྤྲད་ཆོག་ཡ་ཡོད་མ། འདི་གི་ཨ་མི་རི་ཀའི་དམངས་གཙོའི་འགྲོ་ལུགས་ལ་དེ་དོ་ཕོག་འགྲོ་གི་འདུག་ཟེར། གང་ལྟར་སྐྱོན་འགའ་ཤས་དེ་ཚོ་རེད་ཤག་ལགས་སོ། ད་ལྟ་ད་མདང་དགོང་དགོང་དག་ང་ཚོ་འདི་གྲོས་ཚོགས་ནང་ལ་སྲིད་འཛིན་ཊྲམ་གྱིས་གཏམ་བཤད་གནང་བའི་སྐབས་སུ་མང་གཙོ་ཚོགས་པ་གི་ངོས་ནས་ད་ལྟ་འདི་ངོ་རྒོལ་བྱེད་མཁན་གཅིག་བྱུང་སོང་ཨ། ཨལ་གྷི་རིན། ཨལ་གྷི་རིན། ཁོང་ཨ་ནི་རྗེས་ནས་གྲོས་ཚོགས་ནང་ནས་ཕྱི་ལོགས་ལ་དེ་ད་ཉན་གི་མ་བཅུག་པ་བྱས་ཕྱི་ལོགས་ལ་བཏང་སོང་། འདིའི་སྒང་ལ་ཡང་མི་མང་གི་ནང་ལ་ག་རེ་བཤད་གི་འདུག་སྔོན་མ་འདི་འདྲའི་བྱུང་མྱོང་ཡོད་པ་རེད་པས། ངའི་དྲན་ཚོད་ཡིན་ན་སྔོན་མ་སྲིད་འཛིན་བའི་ཌེན་གི་སྐབས་ལ་ཡང་དེ་འདྲའི་གི་ངོ་རྒོལ་བྱེད་མཁན་དཔེ་སྐད་ཆེན་པོ་བྱས་བཤད་མཁན་དེ་འདྲའི་བྱུང་སོང་། དེ་ཡང་ཕྱི་ལོགས་ལ་བུད་ཡོད་རྒྱུ་དེ་འདྲའི་མཐོང་མ་སོང་རོ་བ། གཅིག་བྱས་ན་ཡང་ང་ཉམས་མྱོང་གིས་འདང་གི་ཡོད་རྒྱུ་མ་རེད། བུ་ཆུང་ལགས་སྔོན་མ་དེ་འདྲའི་མཐོང་མྱོང་ཡོད་ན་འདི་ག་འདྲའི་མཚོན་དགོས་པ་རེད། ག་རེ་བཤད་གི་འདུག་འདི་གང་ངས་དྲན་གྱི་མི་འདུག་དེ་འདི་འདྲའི་ཕལ་ཆེར་ཡོང་སྲིད་པ་རེད་བསམ་གྱི་འདུག་ངས་བསམ་པ་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་དང་དམངས་གཙོའི་འགྲོ་ལུགས་ཐོག་ནས་འདི་ཁོང་ཚོ་ཚང་མས་གྲ་སྒྲིག་ཡོད་པའི་རྟགས་རེད་དོ། དཔེར་ན་ད་ལྟའི་སྐུ་ཞབས་ཨལ་གྷི་རིན་གྱིས་ཅིག་བཀའ་མོལ་གསུངས་པའི་སྐབས་ལ་ནས་གྲོས་ཚོགས་འོག་མའི་ཚོགས་གཙོ་ཁོང་གིས་ནི་ཡིག་ཆ་དེར་གྲ་སྒྲིག་བྱས་བྱས་ཁྱེད་རང་ཚོ་གི་སྒྲིག་གཞི་དེ་གཞི་བཟུང་བྱས་བྱས་ཁ་ལ་མ་ཉན་པ་ཡིན་ན་ང་ཚོ་ཕྱིར་འབུད་བྱེད་ཡག་འདི་བྱེད་ཀྱི་ཡིན་ད། དེ་འདྲས་ཅིག་སྔོན་བརྡ་བཏང་ཡག་འདི་སོགས་དེ་ཚོ་ཚང་མ་གྲ་སྒྲིག་ཡིན་དུས་འདི་ཕལ་ཆེར་འདི་ང་ཚོས་གི་འདི་ག་ཚོད་དཔག་བྱེད་ཐུབ་ཡག་ཅིག་ལ་ཆགས་བསྡད་ཤག་སོང་། དེ་དང་ནང་བཞིན་ང་ཚོས་ཐུགས་སྣང་བྱུང་ཡོད་རྒྱུ་རེད། འདིའི་ནང་ལ་ཅིག་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་སྲིད་འཛིན་ཊྲམ་གྱི་ད་རྒྱབ་སྐྱོར་ཡིན་པའི་ཁུལ་བྱས་བྱས་ཨ་མི་རི་ཀའི་མིང་བོད་ཀྱི་USAཟེར་ཡ་དེ་ཅིག་སྐད་འབོད་བྱས་ཤུགས་ཆེན་པོ་འདི་ཁོང་ཚོས་ཀྱི་གྲ་སྒྲིག་བྱས་ནི་རེད་དོ། གང་ལྟར་དམངས་གཙོ་ཚོགས་པའི་འཐུས་མི་ཚོས་ཀྱི་ཅིག་གསུང་ཅིག་སྐྱོན་གནང་པ་ཡིན་ན་ཤུགས་མ་གཏོགས་སྤྱི་མཐུན་ཚོགས་པ་ཁོང་ཚོས་འདི་གསུང་འདི་མ་ཐུབ་པའི་དོན་དག་ལ་ཚིག་ཐ་སྙད་འདི་USAཟེར་བྱས་USAལ་སྐྱོན་བརྗོད་སུ་བྱས་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་འདི་ཨ་མི་རི་ཀ་རང་གི་སྐོར་རེད། ད་འདི་འདྲ་ལྟ་བུ་བྱས་བྱས་གང་ལྟར་ཁོང་ཚོས་ད་ཕྱོགས་གཅིག་ནས་བལྟས་པ་ན་གཉིས་ཀ་ད་ང་ཚོ་གྲོས་ཚོགས་ནང་ལ་ཁོང་ཚོ་གཏམ་བརྗོད་ཀྱི་ཅིག་ངོ་བོ་བྱས་བྱས་ཆགས་བསྡད་སོང་། ལགས་སོ། ད་མདང་དགོང་དག་སྲིད་འཛིན་ཊྲམ་གྱི་གཏམ་བཤད་དེ་ཚོ་གི་ནང་ལ་གཅིག་དེ་ད་ལྟ་གཞུང་གི་རོགས་དངུལ་དེ་ཚོ་ཨ་ནི་མཚམས་འཇོག་བྱས་ཡོད་པ་གི་ད་དཔེ་མཚོན་མང་པོ་ཅིག་གསུངས་སོང་། ད་ག་ནང་བཞིན་གྱི་ང་ཚོ་ད་ལྟ་Social Securityལབ་དགོས་རེད་བ། དེ་གི་རྒན་ཡོལ་གྱི་དངུལ་གྱི་ད་ལོ་གྲངས་དང་དེ་ཚོ་གི་སྒང་ལ་ལོ་མང་པོ་ཅིག་གསུངས་སོང་། ད་ག་ནང་བཞིན་གྱི་ཨ་ནི་ད་ང་ཚོ་རོགས་དངུལ་དང་དེ་ཚོ་གཏོང་དུས་སྐབས་དེ་ལ་རྒྱལ་ཁབ་གཞན་པ་གི་ནང་ལ་ཡ་སྤྱི་མཐུན་ཚོགས་པ་གི་ཅིག་ལྟ་བ་རྩ་འཛིན་དང་མ་མཐུན་པ་གི་ཕྱོགས་ལ་གཏོང་གི་ཡོད་པ་གི་དཔེ་བརྗོད་མང་པོ་བྱས་སོང་། དེ་ནས་ཨ་མི་རི་ཀ་གི་ནང་ལ་ད་ལྟ་ཕན་ཐ་ནི་ལབ་ནས་སྨན་རྫས་གི་དེའི་སྐོར་ཡོང་གི་ཡོད་པ། ཨ་ནི་ཕྱི་མི་གནས་སྤོར་བ་གི་ཁྲིམས་འགལ་གི་བྱ་སྤྱོད་སྤེལ་གི་ཡོད་པ། ཁྲིམས་འགལ་གི་བྱ་སྤྱོད་སྤེལ་བྱས་ཨ་ནི་མི་མང་པོ་གི་གནོད་འཚེ་ཕོག་ཡོད་པ། ཨ་ནི་གནོད་འཚེ་ཕོག་མཁན་གི་ནང་མི་དེ་ཚོ་ཡ་དེ་གདན་འདྲེན་ཞུས་ནས་ངོ་སྤྲོད་བྱས། ད་དེ་ནས་འཕྲོད་བསྟེན་ལྟ་སྐྱོང་གི་སྐོར། དེ་ནས་ད་ལྟ་སྒོ་ཁྲལ་གི་སྐོར་དེ་འདྲའི་མང་པོ་ཅིག་གསུངས་སོང་། ད་ང་ཚོས་ནམ་རྒྱུན་སྲིད་འཛིན་དེ་ཚོ་གི་སྐད་ཆ་བཤད་པའི་རྗེས་སུ་སྲིད་འཛིན་གི་བཤད་པ་གི་ཁ་གྲངས་དང་རྒྱུ་མཚན་དེ་ཚོ་དངོས་གནས་བདེན་པ་རེད་འདུག་ཨེ་ལབ་ནས་fact checkལབ་ནས་ཅིག་ཡོང་གི་འདུག་འདིའི་ནང་ལ་ཨ་རིའི་གསར་འགྱུར་བརྒྱུད་ལམ་ཁག་གིས་མདང་དགོང་དགོང་དག་གི་གཏམ་བཤད་གི་ནང་གི་ག་རེ་ག་རེ་བྱས་འདུག་ཁོ་ཚོ་བདེན་པ་ཡིན་མིན་གི་སྒང་ལ་དེ་འདྲའི་དོ་སྣང་བྱུང་ཡོད་ན་བུ་ཆུང་ལགས། ལགས་འོ། གཙོ་བོ་ད་ལྟ་ད་སྐུ་ཞབས་སྲིད་འཛིན་ཊྲམ་མཆོག་ནས་ཅིག་མར་གསུང་ཡ་དེའི་ནང་ལ་ཁོང་གིས་ཅིག་ཨ་མི་རི་ཀའི་ལོ་མང་རིང་གི་བུ་ལོན་ད་ཐེར་འབུམ་མང་པོ་ཡོད་པ་ཆགས་བསྡད་ཡོད་རེད། དེ་ཚོ་ཉུང་རུ་བཏང་ཡག་གི་ཐབས་ཤེས་གཙོ་བོ་གཅིག་དེ་ཨ་མི་རི་ཀའི་ནང་ལོགས་ལ་དངུལ་ཆུད་ཟོས་སུ་འགྲོ་ཡག་གི་ལས་གཞི་མང་པོ་ཞེ་པོ་ཅིག་སྤེལ་བ་དང་། ལས་གཞི་འདི་འདྲས་ལ་ད་རྒྱལ་སྤྱིའི་ནང་ལ་ཡིན་ནའི་རྒྱབ་སྐྱོར་བྱེད་ཡག་གི་ལམ་ལུགས་ཅིག་འདུག་ད་འདི་མེད་པ་བཟོ་གི་ཡིན་ཟེར། དངུལ་ཆུད་ཟོས་སུ་འགྲོ་ཡག་གི་འདི་ཚོ་ད་ཁོས་མར་ཞིབ་ཚགས་བྱས་བྱས་མར་འགྲེལ་བཤད་རྒྱག་ཡག་བཟོ་འདྲ་ཅིག་ཆགས་བསྡད་སོང་། དེ་ནས་ཡང་དཔེར་ན་ཡུཀ་རེན་ལྟ་བུ་ལ་ཡིན་པ་ན་དམག་གི་རྒྱབ་སྐྱོར་ག་འདྲ་གནང་གི་ཡོད་པ་འདི་ཚོ་ཚང་མ། ད་དེ་ཚོ་ཚང་མ་ལ་ལྟ་ཞིབ་བྱེད་མཁན་དཔེར་ན་ཡུཀ་རེན་དམག་ལ་ཁོ་རང་གི་ཐེར་འབུམ་ཕལ་ཆེར་350་རེད་འདི་འདྲ་བཟོ་འདྲ་ཅིག་གསུངས་སོང་ཅིག་ཨ་མི་རི་ཀས་འདི་བཏང་ཡོད་རེད། ད་གང་ལྟར་དེའི་མིའི་ཞིབ་འཇུག་བྱེད་མཁན་འདི་ཚོ་ཁོ་ཚོ་ག་རེ་གསུངས་སོང་ཟེར། ཁོ་ཚོའི་མར་ཐོ་གྲངས་ལྟ་ཡག་ཡིན་པ་ཡིན་ན། ཐེར་འབུམ་180་ལྷག་འདི་འདྲ་ཡིན་མི་འདུག་འདི་གཞན་པ་350་སླེབས་ཡག་དེ་ཡོང་ཐུབ་མི་འདུག་ཟེར་ཡག་གཅིག་འདི། ད་ག་ནང་བཞིན་ཡང་ཚུར་ཕྱོགས་དེ་ཅིག་ཉེན་ཁའི་ནང་བརྩིས་པ་ཡིན་ན་ཁོང་གི་ག་རེ་ཟེར། བའི་ཌེན་སྲིད་གཞུང་སྐབས་ལ་སྒོ་ང་གི་གོང་འཕར་བ་རེད། སྤར་ཆོག་པ་རེད་ཟེར་ཡ་ཅིག་ཁོང་བཤད་སྲོལ་ཅིག་འདུག་ད་འདི་ཡང་ཁོང་ཚོས་ཉམས་ཞིབ་བྱེད་མཁན་ཁོང་ཚོ་འདིའི་གོང་གི་གནས་ཚུལ་ཅིག་ཆགས་བསྡད་ཤག་ཚོར་དེ་འདྲ། གང་ལྟར་འདི་ལྟ་བུ་ཅིག་གནས་ཚུལ་འདི་ཡིན་པ་ཡིན་ནའི་རེད། ད་ལྟའི་ཡང་འཕྲོད་བསྟེན་འགན་སྲུང་ཐོག་ནས་མེ་ཌི་ཁེར་ད་ཅི་བཀའ་མོལ་ཞུ་བ་ནང་འདི་ཡིན་པ་ཡིན་ན་འདིའི་ཊམ་ངོས་ཕྱོགས་ནས་ཅིག་འདི་བཅག་ཡ་མེད། གང་ལྟར་འདི་མེ་ཌི་ཁེར་དང་མེ་ཌི་ཁེར་ཟེར་ཨ་མི་རི་ཀའི་ད་ཡང་འཕྲོད་བསྟེན་འགན་སྲུང་གི་ལས་ཤག་གཉིས་ཡོད། འདི་ཚོ་གཉིས་ཀ་གི་ནང་ལ་བེད་སྤྱོད་ལོག་པ་བྱེད་མཁན། དཔེར་ན་ཁོ་རང་གི་གསུང་ཡ་འདི་ཚོ་ཚང་མ་མི་ལོ་300་བཞི་ལྔ་ལྷག་འདི་འདྲའི་གི་ཐོ་གཞུང་ནང་དུ་དངུལ་རོགས་རམ་རག་ཡ་དེ་མི་ལོ་140་ལྷག་འདི་འདྲ་ད་ཕལ་ཆེར་ས་ཡ་ཁ་ཤས་ཅིག་འདུག་ག་ཁོ་རང་མཚན་དངོས་གནས་ཡིན་པ་ཡིན་ན། ད་འདི་ཚོ་ད་ལྟ་ང་ཚོ་སུའི་སྐད་ཆ་དྲང་པོ་བདེན་པ་ག་ཚོད་ཡིན་མེད་ཟེར་ཡ་འདི་ད་ལྟ་ང་ཚོ་སོ་སོས་ཞིབ་འཇུག་དང་ལམ་སང་བྱེད་ཐུབ་ཡ་ཟེར་ཡོད་མ་རེད། འཛིན་གྲྭ་བྱེད་མཁན་ཟེར་ད་ལྟ་བྱུང་མི་འདུག་ཡིན་ནའི་གང་ལྟར་འདི་ཚོ་བལྟས་པས་ན་ཧོབ་ཏེ་བལྟས་པས་ན་ཨོ་འདི་བདེན་པ་རེད་ཤག་བསམ་བསམ་བཟོ་འདྲ་བཟོ་ཡ་འདི་ཁོང་གིས་ཅིག་བཟོས་གནང་སོང་བ། ལགས་སོ། འདི་ནས་མདང་དགོང་དགོང་དག་གི་གཏམ་བཤད་དེའི་ནང་ལ་ཡ་ཡུ་ཁི་རེན་གྱི་ཕྱོགས་ལ་ཅིག་གཏམ་བཟང་ལབ་ན་འདྲ། གང་ལྟར་མི་མང་པོ་ཅིག་ཡ་དེས་དགའ་དགོས་ཡ་གི་སྐད་ཆ་ཅིག་དེ་ད་ལྟ་ཡུ་ཁི་རེན་དང་ཡ་ཨ་རི་ད་ཁ་སང་ཁེ་ཉིན་གནས་ཚུལ་ཅིག་བྱུང་ཚར་ཟེར་བ། ཕོ་བྲང་དཀར་པོའི་ནང་ནས་སྟབས་མ་ལེགས་པ་ལབ་ན་འདྲ། གང་ལྟར་གནས་ཚུལ་དེ་འདྲའི་བྱུང་དུས་སྐབས་ལ་ད་རྒྱལ་སྤྱིའི་ནང་ལ་ཡུ་ཁི་རེན་གྱི་གནད་དོན་གྱི་སྒང་ལ་ད་སེམས་ཁུར་བྱེད་མཁན་དང་བློ་འཚབ་བྱེད་མཁན་མང་པོ་བྱུང་གི་ཡོད་རེད། ད་མདང་དགོང་ད་ཡ་གཏམ་བཤད་དེའི་ནང་ནས་ཡུ་ཁི་རེན་གྱི་ཕྱོགས་དེ་ལ་ཡ་གནས་ཚུལ་ཅིག་གསུངས་སོང་བ། འདི་གཏམ་བཤད་དེའི་ནང་གི་ཡ་ང་ཚོའི་ནམ་རྒྱུན་ཧའི་ལའིཊ་ལབ་གི་འདུག་ད་ཅིག་གལ་ཆེ་ཤོས་ཅིག་ལ་བརྩི་གི་འདུག་ཨེ། འདི་བརྩི་གི་རེད། ཡིན་པ་ཡིན་ནའི་ད་ལྟ་སྐུ་ཞབས་ཊམ་གྱི་འདོད་པ་གཞིར་བཟུང་བྱས་ཏེ་ཆགས་ཐུབ་ཡོད་མ་རེད། ངའི་བསམ་པ་ལ་ད་ལྟའི་ཡུ་ཀེ་རེན་སྲིད་འཛིན་དེ་གཟའ་པ་སངས་ཉིན་ཀ་ཨ་མི་རི་ཀ་ལ་ཕེབས་བྱས། ཨ་མི་རི་ཀ་དང་ཡུ་ཀེ་རེན་མཉམ་དུ་གྲོས་མཐུན་བྱུང་པ་དེ་ཚོ་ཅིག་བྲིས་པ་བྱས། གང་ལྟར་ཡུ་ཀེ་རེན་སྲིད་འཛིན་གྱིས་ཨ་མི་རི་ཀས་གསུངས་པ་དེ་ལ་ཅིག་ཆ་ཚང་ལ་ངོས་ལེན་བྱས་པ་ལྟ་བུ་བྱས་པ་ཡིན་ན། ད་རིང་གི་གསུང་བཤད་དེ་ནང་ལ་ཊམ་གྱི་གཟི་བརྗིད་ཐོག་ནས་གསུངས་འདུག་ག་གང་ཡིན་ཟེར་ན་ཁོང་གིས་ཅིག་བྱས་རྗེས་སྟོན་ཡག་གི་དེ་ཞེ་དྲག་འདི་རེད་བ། ཁོང་གཤིས་ཀ་ཡིན་དུས་ངས་འདི་བྱེད་ཐུབ་པ་ཡིན་ཟེར། ད་ལྟ་དེ་སྔ་བྱེད་མ་ཐུབ་པ་དེ་ཚོ་ངས་བྱེད་ཐུབ་པ་ཡིན་ཟེར། དེ་ཡིན་པ་ཡིན་ན་ཡུ་ཀེ་རེན་གྱི་སྲིད་འཛིན་ཁོ་རང་གི་གནས་སྟངས་པ་དེ་ཅིག་གལ་ཏེ་ཨ་མི་རི་ཀ་གིས་འགན་སྲུང་ཆ་ཚང་བྱེད་མ་ཐུབ་པ་ཡིན་ན་ཁོང་གིས་ལས་ཀ་བྱེད་ཐུབ་ཀྱི་མེད་པ་བཟོ་འདྲ་ཅིག་བསྟན་གནང་དུས་དེ་དུས་གྲོས་མཐུན་དེ་བྱུང་ཡོང་པ་རེད། ཡིན་པ་ཡིན་ན་ད་ངའི་བསམ་པ་ལ་ད་ལྟའི་གྲོས་ཚོགས་ལ་གཏམ་བཤད་ནང་ལོགས་ལ་ཅིག་གནས་ཚུལ་བཟང་པོ་བྱུང་ཐུབ་ཡ་དོན་དག་ལ་ཁོ་ཚོ་རྒྱབ་ལོགས་ཐོག་ནས་ད་ཨ་མི་རི་ཀ་དང་ཡུ་ཀེ་རེན་བར་དུ་འབྲེལ་མོལ་བྱུང་བྱས། གང་ལྟར་ཡུ་ཀེ་རེན་དེ་ལ་ཐབས་ལམ་ཅིག་དགོས་ཀྱི་ཡོད་རེད། ཐབས་ལམ་དེ་ལ་བརྟེན་མཁན་གཙོ་བོ་དེ་ཨ་མི་རི་ཀ་ཆགས་བསྡད་ཡོད། འདི་ཡིན་དུས་ཨ་མི་རི་ཀ་ལ་ཅིག་ཁོ་རང་གི་ཚུར་གུ་ཡངས་ལྟ་བུ་ཅིག་ཡིན་པ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་གྱི་དགོས་ཡ་དེ་ད་ལྟ་ཞུ་ཐུབ་ཐུབ། སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཀ་གིས་ཨ་མི་རི་ཀ་ལ་ཁྱེད་རང་ཚོ་དགོངས་དག་ཞུ་དགོས་རེད། ཡོངས་གྲགས་གསུངས་སོང་། ད་ཡིན་ནའི་ཡུ་ཀེ་རེན་གྱི་ད་རིང་གི་ཨ་མི་རི་ཀའི་སྲིད་འཛིན་ལ་ཕུལ་བའི་ཆེད་ཡིན་ནའི་རེད། སྐུ་ཞབས་ཛེ་ལན་སི་ཀི་ཁོ་རང་གིས་ཡོངས་གྲགས་བྱས་ནས་ཅིག་བསྒྲགས་གཏམ་སྤེལ་བའི་ནང་ལ་ཡིན་པ་ཡིན་ན་དགོངས་དག་ཟེར་དེ་འདྲ་གང་ཡང་མི་འདུག་བ། འབྲེལ་མོལ་ཡང་བསྐྱར་གནང་ཡག་འདོད་པ་ཡོད། ཞི་བའི་ཐོག་ནས་ཐབས་ལམ་བྱེད་ཡག་འདོད་པ་ཡོད། ཨ་མི་རི་ཀ་མཉམ་དུ་གྲོས་མཐུན་བཞག་ཡག་ལ་འགྲིག་ཡོད། དེ་ཚོ་གནས་ཚུལ་རང་འཇགས་དེ་བསྐྱར་ཟློས་བྱས་པ་ལྟ་བུ་ཆགས་བསྡད། ལགས་སོ། ཨ་ནི་མདང་དགོང་དགོང་དག་གི་གཏམ་བཤད་དེ་ལ་ད་ད་ནང་ཞོགས་པ་དབྱེ་ཞིབ་པ་མང་པོ་གིས་སྐད་ཆ་བཤད་གི་ཡོད་པ་ན། ཅིག་ཆབ་སྲིད་ཚོགས་པ་གི་ག་རེ་ལབ་དགོས་རེད། ནང་ཁུལ་གྱི་གཏམ་བཤད་འདྲ་བོ་ཆགས་སོང་། རྒྱལ་ཁབ་ཀྱི་འགོ་ཁྲིད་ཅིག་གི་གཏམ་བཤད་འདྲ་བོ་ཆགས་མ་སོང་ཟེར་ཡ་གི་དེ་འདྲའི་གི་བཀའ་མོལ་ཡང་གནང་མཁན་འདུག་རེད་བ། བུ་ཆུང་ལགས་ཀྱིས་སྤྱི་ཡོངས་ནས་ཊམ་གྱི་ད་ལྟ་སྲིད་འཛིན་ཊམ་གྱི་གཏམ་བཤད་ཀྱི་ནང་དོན་ཧྲིལ་བོ་ལ་དང་ཨ་ནི་ཁ་ཕྱོགས་ས་གཙོ་བོ་དེ་དམིགས་པ་གི་ཐོག་ནས་ཁྱོན་ཡོངས་ནས་ལྟ་ཡོང་དུས་སྐབས་ལ། དེ་གཏམ་བཤད་དེ་རྒྱལ་ཁབ་ཅིག་གི་དབུ་ཁྲིད་ཅིག་གི་གཏམ་བཤད་འདྲ་བོ་ཆགས་སོང་ཡང་། ད་འདི་ང་ཚོ་རྒྱལ་ཁབ་ཅིག་གི་དབུ་ཁྲིད་ཟེར་དུས་ང་རང་ཚོ་གི་ལྟ་ཕྱོགས་དེ་ལ་རག་ལས། དེ་ང་ཚོ་ད་ལྟ་བར་དུ་ཅིག་རྒྱལ་ཁབ་ཅིག་གི་དབུ་ཁྲིད་བཀའ་མོལ་གསུང་ཕྱོགས་དང་གསུང་སྟངས་འདི་ཅིག་ནམ་རྒྱུན་ནས་ང་ཚོ་འཚོ་བ་ལ་འཁོར་བསྡད་པ་ཅིག་འདི་ནང་བཞིན་གནང་ཐུབ་མ་སོང་བ། འདི་གནང་མ་ཐུབ་པ་འདི་ག་རེ་ཟེར་ན་ང་ཚོ་སྐུ་ཞབས་ཊམ་ནས་ད་ ད་རིང་འདི་ཙམ་མ་འདིའི་གོང་གི་ཁོང་སྲིད་འཛིན་གནང་པའི་སྐབས་ལ་ནས་ཅིག་ནམ་རྒྱུན་སྲིད་འཛིན་གནང་སྟངས་ནང་བཞིན་མ་གནང་པ་བཟོ་འདྲ་ཅིག་ཆུང་ཙག་ནས་ཅིག་དཔེར་ན་ལག་འཁྱེར་ཁ་པར་བེད་སྤྱོད་བྱས་སོ་སོ་སྣང་བ་གང་དྲན་གྱིས་ཅིག་ཡོངས་གྲགས་སྤྱི་ཚོགས་དྲ་ལམ་ལ་ཅིག་གནས་ཚུལ་སྤེལ་ཡ་བཟོ་འདྲ། རྒྱལ་ཁབ་ཅིག་གི་དབུ་ཁྲིད་ཅིག་གིས་ག་རེ་གནས་ཚུལ་གཅིག་བཏོན་པ་ཡིན་པས་ནི་ཞེ་པོ་ཅིག་གཟབ་གཟབ་བྱས་ནས་བྱེད་དགོས་འདི་ཁོང་གིས་གནང་གི་མི་འདུག་ག་འདི་ཡིན་དུས་ཁོང་གི་གནང་སྟངས་འདི་ད་དེ་གཅིག་བྱས་ན་ཨ་མི་རི་ཀའི་གི་དབུ་ཁྲིད་ཀྱི་སྒྲོམ་གཞི་གསར་པ་ཅིག་ཁོ་རང་གིས་བཏོན་བྱས་མ་གཞི་བྱས་པ་དེ་འདྲ་འདྲ་པོ་འདུག་ད་དེ་ཚོའི་ངོ་བོ་ཅིག་ཆགས་ཏེ་ནམ་རྒྱུན་ང་ཚོས་ཀྱི་རྒྱལ་ཁབ་ཅིག་གི་དབུ་ཁྲིད་ཀྱི་གནང་སྟངས་འདི་འདྲ་རེད་བསམ་བསམ་དེ་ཁོང་གིས་བསྒྱུར་ནས་གནང་མ་སོང་། གནང་གི་མི་འདུག་ད་ལྟའི་མ་འོངས་པ་ལ་གནང་ས་མ་རེད་བསམ། ད་ག་ནང་བཞིན་དཔེར་ན་ང་ཚོ་ཡུཀ་རེན་སྲིད་འཛིན་དེ་ཡུཀ་རེན་སྲིད་འཛིན་ཨ་མི་རི་ཀར་ཕེབས་པ་ལ་སྐྱོན་བརྗོད་ཚགས་པར་རྒྱག་མཁན་ཅིག་སྐྱོན་བརྗོད་ཅིག་དེ་སྲིད་འཛིན་ཁོང་ཚོ་གཉིས་མཉམ་དུ་ཡོད་པར་སྐྱོན་བརྗོད་ཅིག་བྱས་ཁྱེད་རང་གི་ན་བཟའ་མཆོད་སྟངས་དེ་འགྲིག་མ་རེད། ཨ་མི་རི་ཀར་གུས་ཞབས་མི་འདུག་གསུངས་པ་འདི་རྒྱལ་ཁབ་ཅིག་གི་དབུ་ཁྲིད་ཅིག་གིས་རྒྱལ་ཁབ་གཞན་གྱི་དབུ་ཁྲིད་ཅིག་མཉམ་དུ་མཇལ་འཕྲད་བྱེད་དུས་ན་བཟའ་མཆོད་སྟངས་དེ་ལ་བལྟས་ཚེ་ང་ཚོ་ཁག་ཁག་ཅིག་དགོས་ཀྱི་ཡོད་པ་འདི་འདྲ་ཅིག་གསུང་གི་ཡོད་རེད། ད་དེ་ཡང་ཡུཀ་རེན་སྲིད་འཛིན་ཁོང་གིས་ཁོ་རང་གི་ཅིག་དགོངས་པ་བཞེས་ཕྱོགས་ཅིག་རྒྱལ་ཁབ་དམག་ལ་ཡོད་པའི་རྒྱལ་ཁབ་ཅིག་གི་གནས་སྟངས་ཅིག་འོག་ནས་འདི་འདྲ་ཆགས་པ་ཡིན་ཁོང་གིས་གསུང་གི་ཡོད་རེད། འདི་ཁོང་གིས་གསུངས་བྱས་གང་ལྟར་དམག་འདི་གྲུབ་ཚར་བས་ན་ཨེ་ནི་ན་བཟའ་མཆོད་སྟངས་དེ་ཅིག་ནམ་རྒྱུན་ཡུལ་ལུགས་ཚུལ་ལྡན་ལྟ་བུ་ཅིག་བྱེད་ཡག་འདི་ཡིན་ཟེར། ད་དེ་ཚོ་ཚང་མ་དེ་ངས་རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་དུས་ད་ང་ཚོའི་གི་ནམ་རྒྱུན་གྱི་སེམས་ནང་ཚོར་བ་འདི་དང་ད་ལྟ་མ་གཏོགས་དེ་རེད་ཤག་ལགས་སོ། དེ་ནས་བུ་ཆུང་ལགས་ད་ང་ཚོ་མི་མང་གི་དྲི་བ་གཅིག་གཉིས་ཅིག་ལངས་བཞག་ཡོད། ཨ་ནི་ད་སྤྱི་བཏང་ཁ་སང་ཁེ་ཉིན་རང་སྲིད་འཛིན་ཊྲམ་གྱིས་ང་ཚོ་རྒྱ་ནག་དང་ཁེ་ན་ཌ་མེག་སི་ཀོ་འདི་གསུམ་ཆ་ལ་སྒོ་ཁྲལ་སྤར་ཡོད་རེད་བ། ད་ག་དངོས་ཟོག་ནང་འདྲེན་བྱེད་ཡག་གི་ཁྲལ་འབབ་དེ་ད་མཐོ་རུ་བཏང་ཡོད་རེད། ཨ་ནི་འདི་ལ་ད་ལྟ་བློ་བཟང་མཐའ་ཡས་ཟེར་ཡ་ཅིག་གིས་དྲི་བ་བཏང་བཞག་འདུག་འདི་ཨ་རིས་རྒྱ་ནག་ལ་དཔལ་འབྱོར་གྱི་ཁྲལ་འཕར་བ་ཡིན་ན་རྒྱ་ནག་ལ་དཀའ་ངལ་འཕྲད་ཡོང་གི་རེད་པས་ལབ་བཞག་དེ་བུ་ཆུང་ལགས་རྡོག་རྡོག་ཅིག་བཀའ་ལན་གནང་རོགས། ལགས་འདི་མུ་མཐུད་པ་ཡིན་ན་རྒྱ་ནག་རང་ནས་ངོས་ལེན་བྱེད་དགོས། ཕྱོགས་གཉིས་ཀ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་ཁོང་ཚོས་གསུངས་དང་རྒྱ་ནག་གཞུང་གིས་གསུངས་དང་ཕྱོགས་གཉིས་ཀ་ལ་དཀའ་ངལ་འཕྲད་ཀྱི་རེད། འདི་ཨ་མི་རི་ཀ་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད་ཧ་གོ་མེད་དེ་རྒྱ་ནག་ལ་དཀའ་ངལ་འཕྲད་ཀྱི་རེད། ཕྱོགས་གཉིས་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། ཕྱོགས་གཅིག་ནས་ཆབ་སྲིད་ཐོག་ནས་རྒྱ་ནག་ལ་ཅིག་སྲིད་འཛིན་གྱིས་ཅིག་ཨ་མི་རི་ཀར་གདོང་ལེན་བྱེད་མ་ཐུབ་པའི་རྟགས་སུ་ཅིག་སྲིད་འཛིན་ལ་རྒྱ་ནག་མི་མང་ནང་ལོགས་ལ་ཅིག་དཀའ་ངལ་འཕྲད་ཡ་གཅིག་ཡོད། གཉིས་པ་དེ་འདྲ་རྒྱ་ནག་རང་གི་དཔལ་འབྱོར་གྱི་གནས་སྟངས་དེ་ད་ལྟའི་ཆ་ལ་མང་པོ་གསུང་ཡ་བྱས་ན་གལ་སྲིད་རྒྱལ་སྤྱིའི་གི་ཚོང་འབྲེལ་དེ་ཡག་པོ་མ་བྱུང་བ་ཡིན་ན་རྒྱ་ནག་ལ་ཕུགས་དཀའ་ངལ་འཕྲད་ཀྱི་རེད་བཤད་ཀྱི་འདུག་དེ་འདྲ་ཡིན་དུས་རྒྱ་ནག་གི་དེང་སང་ཡུ་རོབ་ལ་ཕན་ཚུན་རྒྱ་ནག་མཉམ་དུ་འགོ་ཚུགས་ཡོང་ཐུབ་ཡ་ཐབས་ཤེས་མང་པོ་གནང་ཡ་རྒྱུ་མཚན་གཅིག་དེ་ཡིན་དུས་དཀའ་ངལ་འདི་འཕྲད་ཀྱི་རེད་བསམ། ལགས་སོ། དེ་ནས་ད་ལྟ་མེ་ཕུང་དམར་པོ་ལ་ཅིག་ཡར་དྲི་བ་འདུག་བཙན་བྱོལ་ལ་མུ་མཐུད་དུ་ཨ་མི་རི་ཀ་གི་རོགས་དངུལ་སྤྲད་པ་གལ་ཆེའམ་རྒྱ་ནག་གི་དཔལ་འབྱོར་ཉམས་ཆག་བཏང་བ་གལ་ཆེ་ལབ་བྱས། ད་ཕལ་ཆེར་འདི་གཉིས་ཀ་གནད་དོན་གཉིས་འདུག་གཅིག་དེ་བཙན་བྱོལ་ལ་རོགས་དངུལ་དང་རོགས་དངུལ་སྤྲད་དེ་གལ་ཆེན་པོ་རེད་པས། རྒྱ་ནག་གི་དཔལ་འབྱོར་ཉམས་ཆག་བཏང་ཡ་དེ་གལ་ཆེན་པོ་རེད་ལབ་བྱས། ད་འདི་དང་འབྲེལ་བའི་ཐོག་ནས་ངས་ད་ལྟ་བུ་ཆུང་ལ་ཕར་དྲི་བ་ཅིག་ཞུ་བཞག་གི་ཡིན། ཨ་ནི་ད་བཙན་བྱོལ་ལ་ད་ལྟ་ང་ཚོ་བོད་མི་འདི་ཨ་རི་གཞུང་གི་རོགས་དངུལ་དེ་ད་མཚམས་བཅད་སོང་ལབ་བྱས་གཞུང་འབྲེལ་གྱི་ཐོག་ནས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་གསུངས་སོང་། ད་གནད་དོན་འདི་ཚོ་ཚང་མ་ལ་བཀའ་ལན་ཅིག་གནང་རོགས། ད་གནས་སྟངས་ག་འདྲ་འདྲ་བོ་ཆགས་ཡོད་རེད། ལགས་རེད། ད་ལྟའི་ད་ང་ཚོ་ད་གླེང་སྟེགས་འདི་བོད་སྐད་ཐོག་ནས་གསུང་དགོས། འདི་གསན་མཁན་འདི་བོད་མི་ཚོར་མང་ཆེ་ཡིན་དུས་བོད་མི་ཚོ་ལ་གལ་ཆེ་དེ་ག་རེ་ཟེར་ན་བོད་མིའི་རོགས་དངུལ་རག་ཡ་དེ་གནད་འགག་ཆེ་ཡོད་པ་དེ་ཁོ་བརྗོད་མི་དགོས། རྒྱ་ནག་ལ་དཔལ་འབྱོར་དོ་ཕོག་སྤྲད་པ་ཙམ་གྱིས་བོད་མི་ལ་ཕན་ཐོགས་ཀྱི་རེད་ཟེར་ང་ཚོས་ཞུ་ཐུབ་ཀྱི་མ་རེད། འདིའི་གནས་སྟངས་འདི་རེད། ད་ལྟ་ཨ་མི་རི་ཀའི་ཁྱོན་ཡོངས་ཀྱི་ཕྱི་རྒྱལ་ལ་རོགས་དངུལ་གྱི་གནས་སྟངས་འདི་ཐོག་ལ་ཡིན་པ་ན། འདི་ཁྱོན་ཡོངས་ཀྱི་ཕྱི་རྒྱལ་ལ་རོགས་དངུལ་བཏང་ཡ་འདི་མཚམས་འཇོག་བྱས་པའི་རྐྱེན་གྱིས་བོད་མི་ལ་དོ་ཕོག་ཅིག་བྱུང་བ་རེད། དམིགས་སུ་བཀར་ནས་བོད་མི་ལ་ཁོང་ཚོས་སྡིགས་ར་བྱས་བྱས་པ་ཅིག་མ་རེད། ད་འདི་ང་ཚོ་གསལ་པོ་ཅིག་བྱས་ན། གཉིས་པ་དེ་ལ་ད་ལྟའི་ཆ་ལ་ཨ་མི་རི་ཀ་གཞུང་ནས་ཅིག་རོགས་དངུལ་འདི་ཚོར་བསྐྱར་ཞིབ་བྱེད་བཞིན་པའི་སྒང་རེད། བསྐྱར་ཞིབ་བྱས་པའི་མཐའ་མའི་གྲུབ་འབྲས་དེ་ཁ་ཕྱོགས་ག་འདྲ་འགྲོ་ཡོང་གང་ཤེས། གང་ལྟར་གཅིག་བྱས་གསལ་པོ་བྱས་ག་རེ་ཟེར། ཁོ་ཚོས་USAID་གི་ནི་ཟེར་ཡའི་སྒྲིག་འཛུགས་དང་རོགས་དངུལ་སྤྲད་སའི་སྒྲིག་འཛུགས་འདི་ད་ཁོ་ཚོས་མེད་པ་བཟོ་ཡ་དེ་ཕལ་ཆེར་གསལ་པོ་རེད། ཡིན་པ་ཡིན་པས་ན་སྒྲིག་འཛུགས་དེ་མེད་པ་བཟོས་པས་ན་རོགས་དངུལ་འདི་ཡང་འགྲོ་སྟངས་གནས་སྟངས་གཞན་པ་ཡོང་སྲིད་པ་ཆགས་པ་རེད། དེ་འདྲ་ཡོང་སྲིད་པ་ཡོང་གི་རེད། ཕལ་ཆེར་ཚོད་དཔག་གས་བྱེད་ཐུབ། དེ་དང་འབྲེལ་བ་ཐོག་ནས་ང་ཚོ་ད་བོད་མི་དང་འབྲེལ་བ་ཡིན་པ་ཡིན་པས་ན་ད་ལྟའི་ཆ་ལ་རོགས་དངུལ་འདི་ཚོ་ཁག་འདི་ཚོ་མཚམས་འཇོག་བྱས་པ་ཡིན་པ་ཡིན་ནས། ཚེས་ད་གཟའ་མིག་དམར་ཉིན་གུང་རྒྱབ་ལོགས་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཅིག་ཕྱི་སྲིད་ལས་ཁུངས་ཀྱི་ལོ་རེའི་བོད་ཀྱི་ལོ་གསར་སྲུང་བརྩི་བྱེད་ཡག་གི་མཛད་སྒོ་དེ་ཚུགས་གནང་། དེའི་སྐབས་ལ་ཨ་མི་རི་ཀའི་གཞུང་གི་སྐུ་ཚབ་ཁོང་གི་ད་ལྟ་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ཚབ་གནང་མཁན་ཨ་རིའི་ཕྱི་སྲིད་ལས་ཁུངས་སྐུ་ཚབ་ཁོང་གིས་གསལ་པོ་ཞེ་པོ་གང་རེད་ཟེར་ན། ཨ་མི་རི་ཀའི་ཕྱི་རྒྱལ་རོགས་དངུལ་འདི་ཚང་མ་ཨ་མི་རི་ཀའི་གི་ཁེ་ཕན་དང་མཐུན་གྱི་འདུག་ན་ཁོ་ཚོས་མུ་མཐུད་ཡག་འདི་བྱེད་ཀྱི་རེད། འདི་མ་གཞི་ཡོངས་གྲགས་འདི་ད་ག་རང་ཊ꯭ރམ་སྲིད་གཞུང་གི་དང་མར་ཀོ་རུ་པིའོ་ད་ལྟ་ཕྱི་སྲིད་བློན་ཆེན་ཁོང་གིས་གསུང་ཡག་ད་ག་རང་གསུང་དགོས། ཁོང་གིས་ད་ལྟའི་ཆ་ལ་ བོད་ཀྱི་གནད་དོན་དེ་ཨ་མི་རི་ཀའི་ཁེ་ཕན་དང་མཐུན་གྱི་འདུག་ཟེར་ཏེ་གསལ་པོ་ཞེ་པོ་འགྲེལ་བཤད་བསྐྱོན་གནང་བྱུང་། བོད་ཀྱི་ཡུལ་སྐོར་ཆུའི་རྒྱུག་རྒྱུད་ལྟར་ན་རེད། བོད་ཀྱི་ནང་ཆོས་ཀྱི་འགྲོ་ལུགས་ཐོག་ནས་རེད། བོད་ཀྱི་རྒྱ་ནག་དང་འབྲེལ་བ་གནས་སྟངས་སྐོར་ཐོག་ལ་འདི་ཚོ་ཚང་མ་ཨ་མི་རི་ཀའི་ཁེ་ཕན་དང་ཞེ་དྲག་གནད་འགག་ཆགས་ཀྱི་འདུག་འདི་ཡིན་དུས་གལ་ཏེ་འདི་ང་ཚོས་གལ་ཏེ་ཨ་མི་རི་ཀ་གཞུང་གིས་མུ་མཐུད་ནས་ལག་ལེན་བསྟར་བ་ཡིན་པས་ན་ཤུགས་མ་གཏོགས་ཀྱི་ཨ་མི་རི་ཀའི་ཁེ་ཕན་ཡོད་པའི་བོད་ཀྱི་གནས་ཚུལ་འདི་ཡིན་པ་ཡིན་པས་ན་རོགས་རམ་བྱས་ཏེ་ཨ་མི་རི་ཀས་ཀྱིས་ཅིག་གནང་གི་རེད་བསམ་ཡ་སོགས་ཅིག་ཡོང་རྒྱུའི་ཐོག་ལ་ཚོད་དཔག་བྱས་འདུག་ཡིན་པ་ཡིན་ན་ཊྲམ་སྲིད་གཞུང་ཐོག་ནས་ད་ང་ཚོས་གསལ་པོ་ཅིག་ག་རེ་ཧ་གོ་དགོས་རེད་ཟེར་ན་ག་རེ་ཡིན་ནའི་ཚོད་དཔག་བྱེད་ཐུབ་ཡ་མི་འདུག་ལགས་སོ། ཨ་ནི་བུ་ཆུང་ལགས། ད་ལྟ་ང་ཚོ་མི་མང་གི་ནང་ལ་ཡང་སེམས་འཚབ་དེ་འདྲའི་བྱུང་མཁན་འདུག་ད་ཨ་རིའི་གཞུང་གིས་ང་ཚོ་ལ་བོད་མིའི་སྒྲིག་འཛུགས་ལ་ད་ལྟ་རོགས་དངུལ་དེ་བཅད་པ་རེད། ཡིན་ན་ཡང་ལོ་གསར་གྱི་སྐབས་ལ་བོད་མི་ལ་ཅིག་རིག་གཞུང་དང་འདི་ཚོ་ལ་ཞེ་པོ་དོ་སྣང་ཡོད་པ་དང་དེ་འདྲའི་གི་འཚམས་འཕྲིན་སྩལ་ཡ་དང་། ཨ་ནི་ཕྱི་སྲིད་ལྷན་ཁང་ནས་ད་ལྟ་ལོ་གསར་བཏང་ཡ་དང་ཕྱོགས་གཅིག་ནས་དེ་བཅད་ཡ་ཕྱོགས་གཅིག་ནས་རོགས་དངུལ་དེ་བཅད་ཡོད་དུས་སྐབས་ལ་ད་འདིའི་བར་ནས་ད་ང་ཚོ་རོགས་དངུལ་ཡང་བསྐྱར་འཚོལ་ཡ་ཡིན་ན་འདྲ། དེ་ཚོ་གོ་སྐབས་དང་དེ་ཚོ་ག་རེ་ཡོད་པ་རེད། ད་ལྟ་གཞུང་གི་ངོས་ནས་བོད་པ་གཅིག་པོ་ལ་ད་བཅད་མ་རེད་བ། ཡིན་ན་ཡང་ད་འདིའི་བར་ནས་ང་ཚོ་དེའི་ནང་ལ་ཐེབས་རེད། ད་འདིའི་གོ་སྐབས་འདིའི་བར་ལ་ང་ཚོ་ག་རེ་བྱེད་ཡ་ཡོད་རེད། ད་ལྟ་གནས་ཚུལ་འདི་ཐོག་མར་ཟླ་བ་དང་པོ་རེད་ཅིག་གནས་ཚུལ་འདི་ཚོ་ཐོན་པའི་སྐབས་ལ་འདི་དེ་ཨ་མི་རི་ཀ་ལ་ཡོད་པའི་སྐུ་ཚབ་དོན་གཅོད་ཁང་དེ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ང་ཚོས་ཀྱི་འབྲེལ་ཡོད་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་ཁོང་རྣམ་ཚོ་དང་དེ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁོང་རྣམ་པ་ཚོར་འབྲེལ་བ་བྱས་ཏེ་ད་ལྟ་མུ་མཐུད་བཞིན་གནས་ཚུལ་འདིའི་སྐོར་ལ་འདི་ཞིབ་འཇུག་དང་ཅིག་འབོད་སྐུལ་ཞུ་བཞིན་པ་གང་རེད། འདི་ཚོ་ད་ཕྱོགས་གཅིག་ནས་ད་ལྟ་ངས་གོང་དུ་ཞུས་པ་ནི་ཨ་མི་རི་ཀའི་གི་ད་ལྟའི་ཆ་ལ་ཇི་ལྟར་བསྐྱར་ཞིབ་གནང་བའི་སྒང་ཡིན་པ་ཡིན་ཙང་མཐའ་མའི་དེ་ཅིག་ད་ཁ་ཕྱོགས་ག་པར་འགྲོ་ཡོང་། ད་ལྟའི་རོགས་དངུལ་གྱི་འགྲོ་ལུགས་འདི་མཚམས་འཇོག་བྱས་པས་ན་མཚམས་རོགས་དངུལ་འགྲོ་ལུགས་གསར་པ་ག་འདྲས་བཟོས་ཡོད་ན་ཡང་མེད་ན་ཅིག་ཐབས་ཤེས་གཞན་པ་ག་རེ་ཡོད་ན་ད་དེ་ཚོའི་ཐོག་ལ་ད་ལྟ་མུ་མཐུད་བྱས་ཏེ་ནང་ལོགས་ལ་འབོད་སྐུལ་ཞུས་པ་གང་ད་རིང་མིན་དཔེར་ན་ང་ཚོ་དེ་ཨ་མི་རི་ཀ་ལྟ་བུ་ཡིན་པས་ན་ལོ་རེའི་ནང་ཞུ་གཏུག་ལས་འགུལ་ཟེར་ཡ་སྤེལ་ཡག་གི་ལུགས་སྲོལ་ཅིག་འདི་ཡས་ཅིག་ནམ་རྒྱུན་ཡིན་ན་ང་ཚོ་ཟླ་བ་གསུམ་པ་ཡིན་འདི་བྱེད་ཀྱི་ཡོད་མཁྱེན་གྱི་ཡོད་རེད་བ། དེ་ཡིན་ནའི་ད་ལོ་ཡིན་ཚེ་ང་ཚོ་དམིགས་བསལ་བྱས་བྱས་ཀ་ཅིག་ཡོང་རྒྱུའི་ཟླ་བ་ནང་ལོགས་འདི་འདྲ་གང་ཅིའི་ནང་ལ་ཅིག་བྱེད་ཐུབ་ཡ་དང་དེའི་སྐབས་ཀྱི་ཡ་གལ་ཏེ་གནས་སྟངས་ལ་དཔག་པའི་ཡང་གྲོས་ཚོགས་འཐུས་མི་ཡིན་ནའི་རེད། འཛིན་སྐྱོང་ཡིན་ན་གང་འདྲ་ཡིན་ན་ཞུ་གཏུག་བྱེད་དགོས་ཡ་ལས་འགུལ་འདི་འདྲ་བྱུང་བ་ཡིན་ན་དེའི་འཆར་གཞི་ནང་ཚུད་ཡ་འདི་འདྲས་ཀྱི་ད་ལྟ་རྩིས་སོགས་ཕེབས་པ་གང་རེད། ལགས་སོ། ད་དུས་ཚོད་མང་པོ་མི་འདུག་བུ་ཆུང་ལགས་རྡོག་རྡོག་ཅིག་བཀའ་ལན་གནང་རོགས། གལ་ཏེ་ད་དངོས་གནས་བཅད་པ་ཡིན་ན་ད་ག་རེ་བྱེད་དགོས་རེད་བོད་མིའི་སྒྲིག་འཛུགས་ཀྱིས། ལགས་འདི་ད་ཡང་ང་ཚོ་གཏིང་ཟབ་པ་དགོངས་པ་བཞེས་ཕུགས་རྒྱང་རིང་པོ་ཟེར་ན་ཨ་མི་རི་ཀའི་རོགས་དངུལ་མེད་པའི་གོང་ལས་ནི་བོད་མིའི་སྒྲིག་འཛུགས་གནས། ཡིན་དུས་ཨ་མི་རི་ཀའི་གལ་སྲིད་རོགས་དངུལ་དེ་རྒྱུན་ནས་མེད་པ་ཆགས་པས་ན་ཨ་མི་རི་ཀའི་རོགས་དངུལ་མེད་པས་ན་བོད་མིའི་སྒྲིག་འཛུགས་མར་ཅིག་བོར་ཡག་ཉེན་ཁ་ཡོད་མ་རེད་བསམ་གྱི་མེད་བསམ། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་ད་གལ་སྲིད་མེད་པ་ཡིན་པ་ན་ཡང་མེད་ན་རྒྱལ་ཁབ་གཞན་གྱི་ཐབས་ལམ་དེ་གཟིགས་ན་ཡང་ཅིག་དང་དེ་མིན་པས་ན་བོད་མིའི་སྒྲིག་འཛུགས་ཀྱི་ཡང་འགྲོ་སོང་གི་ཅིག་འཆར་གཞི་དེ་ཚོ་ལ་ཅིག་བསྐྱར་བཅོས་གནང་ཡ་ཅིག་དེ་འདྲ་གནང་ཡ་སོགས་ལ་ཅིག་ཐབས་ལམ་དེ་མ་གཏོགས་གཞན་གང་ཡང་ཡོད་མ་རེད། གལ་སྲིད་གཉིས་དེ་ཨ་མི་རི་ཀ་གི་གཏན་ནས་ཅིག་གནང་གི་མེད་པ་དེ་ཆགས་པ་ཡིན་ན། ལགས་སོ་ལགས་སོ། ཨ་ནི་གལ་ཏེ་ད་ཐེངས་བཅད་པ་ཡིན་ན་ཁྲམ་འཛིན་སྐྱོང་སྲིད་གཞུང་གིས་ཆེད་དུ་བོད་པ་ལ་དམིགས་བཅད་བྱས་པ་མ་ཡིན་པ་བྱས་ཡ་ཕྱོགས་ཡོངས་ནས་གཞུང་གི་ད་ཕྱི་རྒྱལ་ལ་གཏོང་བ་གི་རོགས་དངུལ་བཅད་པ་དེའི་ནང་ལ་ཚུད་གི་ཡོད་རེད་བ། དེ་རང་བྱས་ཙང་ཁ་སང་ང་ཚོ་ད་ལྟ་བཀའ་མོལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་དེ་བཀའ་མོལ་ང་ཚོ་ཤུགས་ཆེ་ཤོས་འདི་གསུངས་སོང་། ཁོང་གིས་བོད་པའི་གནད་དོན་འདིའི་ཐོག་ལ་དམིགས་བསལ་ཡིན་པ་ཅིག་ཤུགས་མ་ཐུབ་སྟོན་སོང་བསམ་སོང་། ལགས་སོ་ལགས་སོ། ཨ་ནི་བུ་ཆུང་ལགས་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་རིའི་རླུང་འཕྲིན་ཁང་ལ་ཕེབས་བྱས་བཀའ་མོལ་ལྷུག་པོ་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།